ཏོག་དབྱིབས་ནད་དུག་ཛ་དྲག་གི་གནས་སྟངས་འོག་གཏམ་འཆལ་ཁྱབ་གདལ་འགྲོ་བཞིན་པར་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བཤད་གནང་པ། བོད་མིའི་སྒྲིག་འཛུགས་བཀའ་ཤག་གིས་བོད་མིའི་སྤྱི་ཚོགས་གང་སར་ཟླ་བ་གཅིག་ཙམ་རིང་འདུ་འཛོམས་རིགས་བྱེད་རྒྱུ་མེད་པའི་འབོད་སྐུལ། འདི་ལོའི་ཨ་མི་རི་ཀའི་བོད་དོན་ཞུ་གཏུག་གི་ལས་འགུལ་འབྲེལ་མཐུད་འཕྲུལ་རིག་གི་ཐོག་ནས་གནང་རྒྱུ་ཡིན་པ་དང་། གྲོས་ཚོགས་ཀྱི་འཐུས་མི་ཁག་ཅིག་གིས་དེར་རྒྱབ་སྐྱོར་གནང་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་དང་པོའི་ཚེས་27་དང་ཕྱི་ལོ་2020་ཐམ་པ་ཕྱི་ཟླ་3་པའི་ཚེས་19་གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཏོག་དབྱིབས་ནད་དུག་སྔོན་འགོག་ཆེད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཚྭ་དང་ཀ་ར་མེད་པའི་ཇ་ཐང་འཐུང་ན་ཕན་ནུས་ཡོད་ཚུལ་གྱི་གཏམ་འཆལ་ཞིག་སྤྱི་ཚོགས་ནང་ཁྱབ་གདལ་འགྲོ་བཞིན་པ་དེ་ནི་བདེན་པ་མིན་པ་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བཤད་གནང་འདུག། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་སྐུ་སྒེར་དྲུང་ཆེ་བྲེ་སང་ཚེ་རིང་ལགས་ཀྱིས་མ་འོངས་པར་སྤྱི་ཚོགས་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་གནས་དང་འབྲེལ་བའི་གནས་ཚུལ་རིགས་གོ་ཐོས་ཐོག་དེ་དངོས་འབྲེལ་ཡིན་མིན་དོགས་པ་བྱུང་ཚེ་ངེས་པར་དུ་དགའ་ལྡན་ཕོ་བྲང་ཡིག་ཚང་ལ་འབྲེལ་གཏུག་གནང་དགོས་པའི་ལམ་སྟོན་གནང་ཡོད་པ་རེད། ཁོང་གིས་ད་དུང་དེང་སྐབས་འཛམ་གླིང་ནང་ཏོག་དབྱིབས་ནད་དུག་ཁྱབ་གདལ་འགྲོ་བཞིན་པ་དང་། རྒྱ་གར་ནང་དུའང་ནད་ཡམས་དེ་འབྱུང་བཞིན་པར་བརྟེན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་དང་མཇལ་ཁ་གནང་རྒྱུའི་མཛད་རིམ་ཁག་ཕྱིར་འཐེན་གནང་སྟེ། དེང་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་དུ་སྐུ་ཁམས་གསལ་ཐང་ངང་ལྷོད་བཞུགས་མཛད་ཡོད་པ་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་གར་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཉེན་ཁ་སྔོན་འགོག་ཆེད་མི་མང་འདུ་འཛོམས་བྱེད་ཡུལ་གྱི་ས་གནས་མང་པོ་ཞིག་སྒོ་བརྒྱབ་ཡོད་པའི་བཀོད་ཁྱབ་བཏང་ཡོད་ལ། རྒྱ་གར་ཧི་མ་ཅལ་ཀང་ར་རྫོང་སྲིད་གཞུང་གིས་ཁྲིམས་གཞི་ཨང་144་དགོངས་དོན་བཞིན། ཕྱི་ཟླ་3་པའི་ཚེས་18་ནས་བཟུང་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་རྡ་ས་བོད་ཀྱི་དཔེ་མཛོད་ཁང་སོགས་གནས་སྐབས་རིང་སྒོ་བརྒྱབ་ཡོད་འདུག། འཛམ་གླིང་ཡུལ་གྲུ་ཁག་གི་ཚོགས་འདུའི་རིགས་དང་ཟབ་སྦྱོང་། བགྲོ་གླེང་། གཞན་ཡང་མི་སྣ་མང་པོ་འདུ་འཛོམས་བྱེད་པའི་ལས་དོན་མང་པོ་ཞིག་ཡོངས་སུ་འཚོགས་མི་ཆོག་པའམ། ཡང་ན་དུས་ཚོད་ངེས་མེད་བར་ཕྱིར་འཐེན་བྱེད་བཞིན་པ་ལྟར། བོད་མིའི་སྒྲིག་འཛུགས་ཀྱི་བཀའ་ཤག་ནས་ཛ་དྲག་གི་ནད་ཡམས་འདི་སྔོན་འགོག་ཆེད་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་རྒྱ་བལ་འབྲུག་གསུམ་ནང་གནས་སྡོད་དགོན་སྡེ་ཁག་གི་དགེ་འདུན་པ་དང་། དེ་བཞིན་རྒས་གསོ་ཁང་སོགས་སུ་སྔ་དྲོད་དུས་ཡུན་ཟླ་བ་གཅིག་གི་རིང་འདུ་འཛོམས་སོགས་མི་གནང་རྒྱུའི་འབོད་སྐུལ་གནང་ཡོད་པ་རེད། དེ་བཞིན་བོད་མིའི་སྒྲིག་འཛུགས་ཤེས་རིག་དྲུང་ཆེ་ཀརྨ་སེང་གེ་ལགས་ཀྱིས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ། རྒྱ་གར་བྱང་ཤར་ཁུལ་དུ་གནས་སྟངས་དེ་ཙམ་ཛ་དྲག་མེད་སྟབས། སློབ་གྲྭ་ཁག་མུ་མཐུད་འཚོགས་བཞིན་ཡོད་པ་དང་། གལ་ཏེ་སློབ་གྲྭ་ཁག་དུས་ཡུན་རིང་པོ་ཞིག་སྒོ་བརྒྱབ་པ་བྱུང་ཚེ། ཟླ་བ་གཉིས་ཀྱི་དབྱར་ཁའི་གུང་གསེང་སྐབས་སློབ་གྲྭ་མུ་མཐུད་འཚོགས་རྒྱུ་ཡིན་པ་འགྲེལ་བརྗོད་གནང་འདུག། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཀོ་བིད་19་ཏོག་དབྱིབས་ནད་ཡམས་འདི་འཛམ་གླིང་ཡོངས་སུ་ཁྱབ་གདལ་འགྲོ་བཞིན་པའི་འགོས་ནད་དུ་གྱུར་ཡོད་པའི་ཛ་དྲག་གི་གསལ་བསྒྲགས་གནང་བའི་རྗེས། རྒྱལ་ཁབ་མང་ཆེ་བའི་ནང་ཛ་དྲག་གི་རྩ་འཛིན་ལམ་སྟོན་ལག་བསྟར་བྱེད་མུས་ཡིན་ཞིང་། སློབ་གྲྭ་དང་ཚོང་ལས་སྡེ་ཁག་སོགས་སྒོ་བརྒྱབ་པ་དང་། ཚོགས་འདུ་ཆེན་པོའི་རིགས་འཚོགས་རྒྱུ་ཕྱིར་འཐེན། འགྲིམ་འགྲུལ་སོགས་བཀག་སྡོམ་ནན་པོ་བྱེད་བཞིན་ཡོད་པ་རེད། ཨ་མི་རི་ཀའི་ནང་བོད་མི་གནས་སྡོད་མང་ཤོས་བྱ་ཡུལ་ནིའུ་ཡོག་གྲོང་ཁྱེར་ནང་ཛ་དྲག་གི་གནས་སྟངས་འདིའི་འོག་གནས་སྐབས་བོད་མིའི་འདུ་འཛོམས་རིགས་ཕྱིར་འཐེན་བྱས་ཡོད་པ་དང་། ས་གནས་བོད་མི་ཁག་ཅིག་གིས་ཉིན་རེའི་འཚོ་ཐབས་ལ་ཁྱད་པར་ཇི་ལྟར་བཟོས་མེད་སྐོར། ནོར་བདེ་ལགས་དང་བསྟན་འཛིན་བདེ་སྐྱིད་ལགས་གཉིས་ཀྱིས་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། རྒྱ་ནག་གི་གྲོང་ཁྱེར་ཝུ་ཧན་ནས་ཐོག་མར་ཐོན་པའི་ཀོ་བིད་19་འམ་ཏོག་དབྱིབས་ནད་ཡམས་དེ་ད་ཆ་འཛམ་བུ་གླིང་ནང་མྱུར་ཚད་མགྱོགས་པོའི་ཐོག་ནས་ཁྱབ་གདལ་འགྲོ་བཞིན་པའི་ནད་ཡམས་སུ། མཉམ་འབྲེལ་རྒྱལ་ཚོགས་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཛ་དྲག་གི་གསལ་བསྒྲགས་གནང་བ་མ་ཟད། ད་དུང་ན་ཚ་འདིའི་སྔོན་འགོག་ཆེད་ཐབས་ལམ་སོགས་རྒྱལ་ཁབ་ཚང་མའི་ནང་ན་ཚ་ཁྱབ་གདལ་མི་འགྲོ་བའི་འབད་བརྩོན་གནང་དགོས་ཀྱི་ཡོད་པ་གསུངས་ཡོད། དེ་ཡང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་གྱིས་ཕྱི་ཚེས་16་ཉིན་ཕོ་བྲང་དཀར་པོ་ནས་ཏོག་དབྱིབས་ནད་ཡམས་སྔོན་འགོག་དང་འབྲེལ་བའི་ཨ་མི་རི་ཀའི་གཞུང་དང་མི་མང་ནས་ཛ་དྲག་གི་ཁོར་ཡུག་འདིའི་འོག་གང་གཟབ་གནང་དགོས་པ་མ་ཟད། ལམ་སྟོན་རྩ་འཛིན་ཁག་ཅིག་ཡོངས་བསྒྲགས་གནང་བའི་ནང་། ཡོང་རྒྱུའི་བདུན་ཕྲག་གཉིས་ཙམ་གྱི་ནང་། ལོ་ན་མཐོ་བའི་མི་མང་ཚོས་གང་ཐུབ་སོ་སོའི་རང་ཁྱིམ་དུ་བཞུགས་དགོས་པ་དང་། མི་10་ལས་ལྷག་པའི་མི་ཚོགས་ཆེན་པོ་དེ་འདྲའི་རིགས་གནང་རྒྱུ་མེད་པ། ཕྱིར་ཟ་ཁང་སོགས་ཀྱི་ནང་ཁ་ལག་ཟ་རྒྱུ་མེད་པ་དང་། དེ་བཞིན་ཁྲིམས་ཐག་རང་གཅོད་ཀྱིས་འགྲིམ་འགྲུལ་བྱེད་རྒྱུ་མེད་པ་བཅས་གསུངས་ཡོད། ད་ལྟའི་ཆར་ཨ་མི་རི་ཀའི་མངའ་སྡེ་མང་ཆེ་བའི་ནང་སློབ་གྲྭ་སོགས་ཚོགས་མཚམས་བཞག་ཡོད་པ་དང་། ཚོང་ལས་ཁག་ཅིག་སྒོ་བརྒྱབ་པ། འགྲིམ་འགྲུལ་བཀག་སྡོམ་དང་ལས་ཁུངས་མང་པོ་ཞིག་ལས་ཀར་དངོས་སུ་ངོ་བཅར་མི་དགོས་པའི་ཐོག་ནས་ལས་དོན་རྣམས་རང་ཁྱིམ་ནས་གནང་ནས་ནད་ཡམས་འགོག་ཐབས་བྱེད་མུས་ཡིན་པ་རེད་འདུག། དེ་ཡང་འདི་ག་གསར་འགོད་པས་ཨ་མི་རི་ཀའི་ནང་བོད་མི་གནས་སྡོད་མང་ཤོས་བྱེད་སའི་གྲོང་ཁྱེར་ནིའུ་ཡོག་ནང་གི་བོད་མི་ཁག་ཅིག་ལ་ད་རེས་ཏོག་དབྱིབས་ནད་ཡམས་ཀྱི་ཛ་དྲག་གནས་སྟངས་འདིའི་འོག་ཁོང་ཚོའི་ཉིན་རེའི་འཚོ་བ་ལ་ཁྱད་པར་ཇི་ཡོད་དང་གདོང་ལེན་ཇི་ལྟར་བྱེད་བཞིན་ཡོད་པའི་སྐོར་བཀའ་འདྲི་ཞུས་པ་ཡིན། གྱོང་འདྲ་བོ་ཞིག་དང་སྐྱོན་འདྲ་བོ་ཞིག་ག་རེ་བརྩིས་བཤད་པ་ཡིན་ན། སོ་སོའི་སྒེར་གྱི་ལས་ཀ་དང་ཡང་ལས་ཀའི་ལས་ཀ་བར་ལ་དབྱེ་བ་ཕྱེ་ཐུབ་པའི་ཁག་པོ་འདུག་མཚམས་མཚམས། ད་ད་ལྟ་ང་འདྲ་བོ་ཡིན་པ་ཡིན་ན་ཕྱི་ལོགས་ཅིག་ཁྱུག་ཙམ་ཞིག་འགྲོ་དགོས་བསམ་གྱི་འདུག་དེ་ཡིན་ནའི། ད་འདི་དངོས་གནས་ལས་ཀའི་གི་དུས་ཚོད་དེ་སྟོན་དགོས་རེད། ང་རང་སྒེར་གྱི་དུས་ཚོད་སྟོན་དགོས་ལབ་ཡ་ཅིག་ཡོད་ར། ད་དེ་སོ་སོ་གི་ལས་ཀ་གི་ཁོར་ཡུག་ལ་རག་ལས་ར། ནམ་རྒྱུན་ནས་ལས་ཀ་ཕར་ཚུར་འབྲེལ་བ་ག་འདྲ་ཡོད་མེད་ད། ད་ནི་ང་རང་སྤྱིར་བཏང་ཡིན་པར་བྱས་ན་ནང་སྲིད་ལས་དོན་ཚོ་ལ་དབྱིངས་ཡོད་དུས་ཙམ་པ་ལ་ད་འཕྲོད་བསྟེན་གྱི་དཀའ་ངལ་འདི་ནི་ང་ཚོས་ད་སེལ་ཐབས་ང་ཚོས་བྱེད་དགོས་རེད་བ། གང་ཉུང་ཉུང་མིག་དང་སྣ་ཁུག་དང་ཁ་དེ་ཚོ་ལ་ལག་པ་འཆང་ཡ་དེ་སོ་སོའི་ངོས་ནས་བསམ་བློ་ཡག་པོ་ཞིག་བཏང་དགོས་འདུག་ཨ་ནི་མི་ཡིན་དུ་སྐད་ཆ་བཤད་པར་བྱས་ན་ཏིས་ཕིཊ་6་འགྲོ་ཞིག་ཁ་ཁ་ཐག་རིང་བསྡད་ཡ་རེད། དེ་ཚོའི་གི་ད་ལྟ་དེ་གའི་ཌི་ལའིན། ཡང་ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ངོས་ནས་ཨ་མི་རི་ཀའི་གཞུང་དང་མངའ་སྡེ་གི་ལམ་སྟོན་གཞིར་བཟུང་ས་གནས་སུ་འདུ་འཛོམས་ཆེ་རིགས་ཚང་མ་མཚམས་འཇོག་བྱས་ཡོད་པ་ཕུན་ཚོགས་སྡེ་བཞི་ཚོགས་ཁང་གི་འགན་འཛིན་བསྟན་འཛིན་ཚེ་དབྱངས་ལགས་ཀྱིས་གསུངས་སོང་། ཕྱི་ཟླ་3་པ་ནས་འགོ་བཙུགས་པ་ནས་བྱས་ནས་ད་ལྟ་བར་དུ་སྤྱི་ཁང་ནང་ལ་འདུ་འཛོམས་དང་མཛད་རིམ་རིགས་ཁྱོན་ནས་ཚུགས་ཡོད་མ་རེད། འདི་ཚང་མ་ཕྱིར་འགྱངས་བྱས་བྱས་འདུག་བཞིན་བཞག་ཡོད་རེད། དེ་བཞིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནད་ཡམས་དཔྱད་རིག་པ་ཚོས་ནད་འབུ་ཕོག་པའི་དོགས་ཡོད་ཅན་རྣམས་རང་ཁྱིམ་དུ་བསྡད་དགོས་པའི་ལམ་སྟོན་བྱེད་ཀྱི་ཡོད་པ་དང་། ནད་གཞི་འདི་ཡིས་མི་སྣ་བགྲེས་སོང་དང་ལུས་པོ་སྐྱོ་བོ་ཡོད་པ་ཚོར་འགོས་ཉེན་ཆེ་བ་མ་ཟད། ད་བར་ན་ཚ་འདིའི་རྐྱེན་པས་འདས་གྲོངས་སུ་ཕྱིན་པ་མང་ཆེ་བ་ཡང་དགུང་ལོ་རྒན་པ་ཚོ་ཡིན་པ་འགྲེལ་བརྗོད་བྱས་ཡོད། དེ་ཡང་སྤྱི་ཚོགས་དྲ་ལམ་སྒང་ནད་ཡམས་སྔོན་འགོག་དང་གདོང་ལེན་བྱེད་ཕྱོགས་སོགས་དང་འབྲེལ་བའི་འཛམ་གླིང་ས་ཕྱོགས་གང་སར་ནས་མི་སྒེར་མང་པོའི་པར་དང་དགོངས་ཚུལ་སོགས་མཚོན་པའི་གནས་ཚུལ་འགྲེལ་བརྗོད་བྱས་ཡོད་པའི་ཁྲོད། ཁ་ན་ཌ་ནང་བཅའ་བཞུགས་བོད་མི་ཞིག་གིས། ཁོང་གི་ངོ་དེབ་བརྒྱུད་ཁོ་རང་གནས་སྡོད་བྱེད་སའི་ཁ་ན་ཌ་ནང་གི་པཱརཀ་ཌེལ་དང་ཨི་ཊོ་བི་ཀོ་ས་གནས་ནང་གི་བོད་མི་རྒན་རབས་དང་དབང་པོ་སྐྱོན་ཅན་ཚོར་ད་ལྟའི་གནས་སྟངས་འདིའི་འོག་ཚོང་ཁང་ནས་གཟབ་ཆས་རིགས་དང་གཞན་གལ་ཆེའི་དངོས་ཟོག་ཉོ་ཆ་བརྒྱབ་རྒྱུའི་ཆེད་ཁོང་དང་ཁོང་གི་གྲོགས་པོ་ཁག་ཅིག་གིས་རོགས་པ་བྱེད་ཀྱི་ཡོད་པས་འབྲེལ་བ་གནང་རོགས་སོགས་ཀྱི་བཟང་ཕྱོགས་ཀྱི་རྣམ་འགྱུར་ཡང་མཐོང་རྒྱུ་འདུག་སྤྱི་ཟླ་3་པའི་ཚེས་17་བར་གྱི་སྙན་ཐོ་གཞིར་བཟུང་ཨ་མི་རི་ཀའི་ནང་ནད་ཡམས་དེ་ཕོག་པའི་ནད་པ་ཁྱོན་4600་བྱུང་བར་མངོན་གསལ་བྱུང་འདུག་ལ། གནས་ཚུལ་འདི་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསྟན་འཛིན་བདེ་སྐྱིད་ཡིན། རྒྱ་ནག་དང་བོད་ཀྱི་ས་ཁུལ་ནང་ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་གནས་སྟངས་བཟང་དུ་འགྲོ་བཞིན་ཡོད་པ་རྒྱ་ནག་གཞུང་གིས་གསལ་བསྒྲགས་བྱེད་བཞིན་ཡོད་ལ། བོད་རང་སྐྱོང་ལྗོངས་ནང་གི་སློབ་གྲྭ་ཁག་ཕྱི་ཟླ་3་པའི་ཚེས་23་ནས་30་ནང་ཚུད་རིམ་པས་འགོ་འཛུགས་བྱ་རྒྱུའི་གསལ་བསྒྲགས་ཀྱང་བྱས་ཡོད་པ་རེད། འོན་ཀྱང་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ནས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། ཟི་ཁྲོན་ཞིང་ཆེན་དཀར་མཛེས་བོད་རིགས་རང་སྐྱོང་ཁུལ་གྱི་སློབ་གྲྭ་ཁག་ག་དུས་འགོ་འཛུགས་མིན་གསལ་བསྒྲགས་གང་ཡང་བྱས་མེད་པ་རེད། བོད་ཀྱི་ས་ཁུལ་ཁག་གི་ནང་ནས་དཀར་མཛེས་ས་ཁུལ་རྟའུ་ནི་ཏོག་དབྱིབས་ནད་འབུའི་ནད་ཕོག་ས་ཆེ་ཤོས་དེ་ཡིན་ཞིང་། མི་གྲངས་70་ཙམ་ལ་ནད་དེ་ཕོག་པ་དང་། ད་ལྟ་རྒྱ་ནག་གཞུང་གིས་འགྲེལ་བཤད་བྱས་པ་གཞིར་བཟུང་ལྟར་ན། མི་གཅིག་མ་གཏོགས་གཞན་ནད་པ་ཚང་མ་དྲག་སྐྱེད་ཟིན་ཡོད་པ་བརྗོད་འདུག་ཟི་ཁྲོན་ཁུལ་གྱི་སློབ་མ་ཚོར་དྲ་ཐོག་ནས་སློབ་ཁྲིད་བྱེད་བཞིན་ཡོད་འདུག་པ་དང་། ལས་འཆར་དེས་བོད་མི་འབྲོག་པའི་སློབ་ཕྲུག་ཚོར་དྲ་ཐག་མེད་པ་སོགས་ཀྱི་རྐྱེན་པས་དཀའ་ངལ་འཕྲད་བཞིན་ཡོད་པ་རེད། དེ་དང་དུས་མཚུངས། ཟི་ཁྲོན་ཞིང་ཆེན་གྱི་ཁོངས་སུ་ཡོད་པའི་གསེར་རྟ་ནང་བསྟན་སློབ་གླིང་ཁང་གི་སློབ་ཁྲིད་ཀྱི་ལས་དོན་སྤེལ་མི་ཆོག་པར་ཡང་གནས་འདུག་སྤྱིར་བཏང་རྒྱ་ནག་ནང་གི་སློབ་གྲྭ་ཁག་ཕྱི་ཟླ་2་པའི་ནང་འགོ་འཛུགས་ཀྱི་ཡོད་ཀྱང་། ཏོག་དབྱིབས་ནད་འབུའི་ཛ་དྲག་གི་གནས་སྟངས་འོག་སློབ་གྲྭ་འགོ་འཛུགས་ཀྱི་དུས་ཚོད་ཕྱིར་འཐེན་བྱས་པ་ཞིག་ཡིན་པ་རེད། བོད་ཀྱི་རྒྱལ་ས་ལྷ་སའི་ཁུལ་དུ་དམ་དྲག་ཆུང་དུ་འགྲོ་བཞིན་ཡོད་ཀྱང་། མི་ཚོས་ད་དུང་ཡང་ཏོག་དབྱིབས་ནད་གསར་གྱི་ནད་ཡམས་ཐད་བློ་འཚབ་ཆེན་པོ་བྱེད་བཞིན་ཡོད་འདུག་པ་མ་ཟད། དམིགས་བསལ་རྒྱ་ནག་ནས་བོད་དུ་ཡོང་མཁན་གྱི་རྒྱ་མིའི་གྲངས་འབོར་ཇེ་ཆེར་འགྲོ་བཞིན་པར་བརྟེན། བོད་མི་ཚོས་དམིགས་བསལ་བློ་གཡེང་བྱེད་བཞིན་ཡོད་པ། བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་གསལ་བཤད་བྱས་ཡོད་པ་རེད། དེ་བཞིན་ལྷ་སར་ཡོད་པའི་དགེ་འདུན་པ་ཞིག་གིས་སེ་འབྲས་དགའ་གསུམ་དང་། རྩེ་ཕོ་བྲང་། ལྷ་ས་གཙུག་ལག་ཁང་སོགས་ད་དུང་ཡང་སྒོ་ཕྱེ་མེད་པ་དང་། ཉེན་རྟོག་པས་ཏོག་དབྱིབས་ནད་འབུ་ཁྱབ་གདལ་སྔོན་འགོག་གི་སྒྲིག་ཁྲིམས་སྲུང་སྐྱོབ་ནན་པོ་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། ལོ་ལྟར་ཕྱི་ཟླ་3་པའི་ནང་བོད་རིགས་ཨ་མི་རི་ཀའི་མི་སེར་ཚོས་སྣེ་ཁྲིད་དེ་ཨ་མི་རི་ཀའི་གྲོས་ཚོགས་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་གྱི་ཡོད་ན་ཡང་། ཏོག་དབྱིབས་ནད་འབུའི་ནད་ཡམས་ཀྱི་གནས་སྟངས་ཨ་རིའི་ནང་ཛ་དྲག་ཏུ་འགྲོ་བཞིན་ཡོད་པར་བརྟེན། འདི་ལོ་བོད་དོན་ཞུ་གཏུག་གི་ལས་འགུལ་དེ་དངོས་སུ་ཨ་མི་རི་ཀའི་རྒྱལ་ཡོངས་གྲོས་ཚོགས་སུ་བཅར་ནས། གྲོས་ཚོགས་ཀྱི་འཐུས་མི་དང་ལས་བྱེད་པ་སོགས་ངོ་མཇལ་མི་དགོས་པར། འབྲེལ་མཐུད་དྲ་ལམ་ཐོག་གནང་རྒྱུ་ཡིན་པ། ལས་འགུལ་གོ་སྒྲིག་གནང་མཁན་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་གསལ་བསྒྲགས་གནང་འདུག་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་མར་ཀོ་རུ་བི་ཡོ་མཆོག་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝིན་རྣམ་གཉིས་ཀྱིས། ཏོག་དབྱིབས་ནད་ཡམས་ཁྱབ་གདལ་གྱི་ཛ་དྲག་ཆེ་བའི་དུས་འདིར་ཡང་། བོད་མི་ཚོས་ཨ་མི་རི་ཀའི་གྲོས་ཚོགས་ལ་དངོས་སུ་བཅར་ནས་ཞུ་གཏུག་གནང་རྒྱུ་མེད་ན་ཡང་། ཞལ་པར་དང་དྲ་ལམ་ཐོག་ནས་ཞུ་གཏུག་གནང་རྒྱུ་དེ་ཧ་ཅང་གི་གལ་ཆེན་ཡིན་པ་གསུངས་ཡོད་པ་རེད། དེ་ཡང་ཨ་མི་རི་ཀའི་གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་མར་ཀོ་རུ་བི་ཡོ་མཆོག་གིས། Tibetan religion, language, and culture, both inside and outside of Tibet. རྒྱ་ནག་གཞུང་དང་དམར་ཤོག་ཚོགས་པས་བོད་མིའི་ཐོག་དྲག་གནོན་ཤུགས་ཆེ་རུ་གཏོང་བཞིན་པའི་དུས་འདིར། བོད་ཕྱི་ནང་གཉིས་སུ་ཡོད་པའི་བོད་མིའི་ཆོས་དང་སྐད་ཡིག་རིག་གཞུང་བཅས་པ་སྲུང་སྐྱོབ་ཆེད་ཚང་མས་མཉམ་རུབ་ཀྱིས་ཞུ་གཏུག་ལས་འགུལ་གནང་རྒྱུ་གལ་ཆེ་ཡིན་པ་བརྙན་ཐུང་གི་བསྒྲགས་གཏམ་ཞིག་སྤེལ་འདུག་པ་དེ་ནང་གསུངས་འདུག་འདི་ལོའི་བོད་དོན་ཞུ་གཏུག་གི་ལས་འགུལ་འདིའི་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ཀྱི་གནད་དོན་དང་། བོད་ནང་གི་ཆབ་སྲིད་ཀྱི་བཙོན་པ་དང་ཆོས་དད་རང་དབང་། དེ་བཞིན་བོད་མིར་ལས་གཞི་ཁག་གི་ཐོག་རོགས་དངུལ་གནང་རྒྱུ་བཅས་གནད་དོན་གསུམ་གྱི་ཐོག་ལས་འགུལ་བ་ཚོས་རང་རང་སོ་སོའི་མངའ་སྡེ་དང་ས་གནས་ནས་ཞལ་པར་དང་དྲ་ལམ་བརྒྱུད་གྲོས་ཚོགས་གོང་འོག་གི་འཐུས་མིར་ཞུ་གཏུག་གནང་རྒྱུའི་གྲ་སྒྲིག་ཞུ་བཞིན་ཡོད་པ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འབྲེལ་མཐུད་འགན་འཛིན་བསྟན་ཆོས་རྒྱ་མཚོ་ལགས་ཀྱིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་ཡོད་པ་རེད། རྒྱ་ནག་གཞུང་གིས་རྒྱ་ནག་ནང་ཡོད་པའི་ཨ་མི་རི་ཀའི་གསར་འགྱུར་ལས་ཁང་ཁག་ལྔའི་གསར་འགོད་པ་ཚོར་ཉིན་གྲངས་10འི་ནང་ཚུད་གསར་འགོད་པའི་ངོ་སྤྲོད་ལག་འཁྱེར་རྒྱ་ནག་གཞུང་འབྲེལ་སྡེ་ཚན་ལ་ཕྱིར་སློག་བྱེད་དགོས་པ་དང་། རྒྱ་ནག་དང་ཧོང་ཀོང་། མ་ཀའོ་སོགས་ཀྱི་ནང་གསར་འགྱུར་ལས་རིགས་སྤེལ་མི་ཆོག་པའི་བཀོད་ཁྱབ་བཏང་ཡོད་པ་རེད། འདི་ནི་ཨ་མི་རི་ཀའི་གཞུང་གིས་ཟླ་བ་གཅིག་ཙམ་གྱི་སྔོན་ཨ་རིའི་ནང་ཡོད་པའི་རྒྱ་ནག་གཞུང་འབྲེལ་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ལས་བྱེད་པ་ཁུ་བསྡུ་བྱེད་དགོས་པའི་བཀོད་ཁྱབ་བཏང་བར་རྒྱ་ནག་གཞུང་གིས་ཡ་ལན་སློག་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། ཨ་རིའི་New York Times དང་Wall Street Journal། The Washington Post། Time། VOA་གསར་ལམ་གྱི་གསར་འགོད་པ་ཡིན་པ་ཨ་རིའི་མི་སེར་ཚོར་འདི་ལོ་ཕྱི་ལོ་2020་ལོ་མཇུག་ནས་གསར་འགོད་པའི་ལག་འཁྱེར་དུས་ཚོད་རྫོགས་འགྲོ་མཁན་ཚོར་ད་ནས་བཟུང་ཉིན་གྲངས་10འི་ནང་ཚུད་གསར་འགོད་པའི་ལག་འཁྱེར་རྒྱ་ནག་གཞུང་ལ་ཕྱིར་སློག་བྱེད་དགོས་ཀྱི་རེད་ཅེས་གསལ་བསྒྲགས་བྱས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་པོམ་ཕེའོ་མཆོག་གིས་རེས་གཟའ་མིག་དམར་ཉིན་གསར་འགོད་ལྷན་ཚོགས་ཐོག་རྒྱ་ནག་གི་ཐག་གཅོད་དེར་བསྐྱར་དུ་བསམ་གཞིག་བྱེད་པའི་རེ་བ་ཡོད་ཅེས་གསུངས་པ་དང་ཆབས་ཅིག་རང་དབང་གི་ཐོག་ནས་གསར་འགྱུར་སྤེལ་མཁན་གྱི་ནུས་པ་ལྡན་པ་ཚོར་རྒྱ་ནག་གིས་བཀག་སྡོམ་བྱེད་པའི་བྱ་སྤྱོད་ལ་བློ་འཚབ་གསལ་སྟོན་གནང་ཡོད་པ་རེད། རྒྱ་ནག་གི་ཐག་གཅོད་དེར་VOA་ཨ་རིའི་རླུང་འཕྲིན་ཁང་གིས་སྐྱོན་བརྗོད་ཀྱི་བསྒྲགས་གཏམ་ཞིག་སྤེལ་ཞིང་། ཡང་ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པས་ཀྱང་སྐྱོན་བརྗོད་བྱས་ཡོད་པ་རེད། ཡང་རྒྱལ་མཚམས་མེད་པའི་གསར་འགོད་མཐུན་ཚོགས་ཀྱིས་ཀྱང་རྒྱ་ནག་གཞུང་གི་ཐག་གཅོད་དེ་ཕྱིར་འཐེན་བྱེད་དགོས་པའི་འབོད་སྐུལ་གནང་འདུག། རྒྱ་གར་ལྷོ་ཕྱོགས་ཀར་ན་ཊ་ཀ་མངའ་སྡེའི་གཞུང་གིས་ས་གནས་བོད་མི་ཚོར་རྒྱ་གར་སྒོར་མོ་ས་ཡ་30་ཙམ་གྱི་དཔལ་འབྱོར་གྱི་རོགས་དངུལ་གནང་བ་དེ་དག་གཞིས་ཆགས་སོ་སོའི་ནང་འགྲོ་གྲོན་གཏོང་ཕྱོགས་སོགས་དང་འབྲེལ་བའི་སྐོར་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་ལྷོ་ཕྱོགས་ཀྱི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཉེ་ཆར་རྒྱ་གར་ཀར་ན་ཊ་ཀ་མངའ་སྡེའི་གཞུང་ནས་མངའ་སྡེ་འདིའི་ནང་ཡོད་པའི་བོད་མི་རྣམས་ལ་རོགས་དངུལ་ཧིན་སྒོར་ས་ཡ་30་གནང་བ་དེ་བེད་སྤྱོད་ཞུ་ཕྱོགས་དང་། མ་འོངས་པར་མངའ་སྡེ་གཞུང་ནས་རོགས་དངུལ་ཐོབ་རྒྱུར་ལས་འཆར་ཕུལ་རྒྱུ་སོགས་ཀྱི་ཐད་བཀའ་བསྡུར་གནང་ཡོད་པ་དང་། དེ་ཡང་ཕྱི་ལོ་2019་དང་20་ལོའི་རོགས་དངུལ་ཧིན་སྒོར་ས་ཡ་30་ཐོབ་པ་དེ་སྦེང་ལོར་ལྷོ་སྤྱི་དང་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་ལ་བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་ལས་ཁུངས་ཀྱི་ལམ་སྟོན་ལྟར། གཞིས་ཆགས་ཆེ་ཆུང་དང་མི་འབོར་གྱི་གནས་སྟངས་སོགས་ལ་གཞིགས་པའི་རོགས་དངུལ་ཆ་བགོས་ཀྱིས་ས་གནས་སུ་རྒྱུན་གྲོན་དང་ཤེས་ཡོན། སོ་ནམ་དང་སྤྱི་ཚོགས་ཡར་རྒྱས། འཕྲོད་བསྟེན་སོགས་རྩིས་འགོ་ཁག་མི་འདྲ་བ་14འི་ཐོག་འགྲོ་གྲོན་བཏང་གནང་གི་ཡོད་པ་རེད་འདུག། ཨ་ནི་རྒན་འཁོགས་དང་ཨ་ནི་ནད་སྐྱོང་རིགས་ལ་བྱས། ཨ་ནི་ང་རང་ཚོ་ཆོས་དང་རིག་གཞུང་འདི་བྱས། ཉམ་ཐག་ལ་ཡ་ཨ་ནི་ཁང་པ་འདི་བཟོ་བཅོས་རྒྱག་བྱས། ཨ་ནི་གཅིག་ཡུལ་སྐོར་སྤྲོ་འཆམ་ཡོང་ཡག་གི་ཡར་རྒྱས་བཏང་ཡག་འདི་བྱས། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱས། ད་ནང་བཞིན་གྱི་གཅིག་གཞོན་སྐྱེས་ཚོ་གི་ཨ་ནི་རྩེད་མོ་དང་འདི་འདྲའི་ཐོག་ལ་བྱས། ཨ་ནི་གྲོང་གསེབ་ཡར་རྒྱས་བྱས་བྱས། ཨ་ནི་རྩ་བའི་རྩིས་འགོ་14་སྒང་ལ་ཡ་ལས་འཆར་ཁག་14་སྒང་ལ་ཡ་ཨ་ནི་འདི་ས་ཡ་30་འདི་བེད་སྤྱོད་བཏང་ཡག་གི་ཨ་ནི་འདུག་གཏན་འབེབས་རེད། ཡང་ཕྱི་ལོ་2019་དང་20་ལོའི་རོགས་དངུལ་ལས་འཆར་གྱི་རྩིས་འགོ་དེ་གཞིས་ཆགས་ཁག་ཚང་མ་གཅིག་མཚུངས་གཏན་འབེབས་གནང་ཡོད་ཀྱང་། ཕྱི་ལོ་2020་དང་21་ལོའི་རོགས་དངུལ་ཐོབ་རྒྱུའི་ལས་འཆར་དེ་གཞིས་ཆགས་ཁག་སོ་སོའི་དགོས་མཁོ་ལ་དཔག་པའི་ཕྲན་བུ་འགྱུར་བ་ཡོང་རྒྱུ་ཡིན་པའི་འགྲེལ་བརྗོད་གནང་གི་འདུག། ཡོད། ལས་འཆར་གཏན་འབེབས་ཡོད་བསྡད་པ་འདི་ནང་ལ་ཡང་ཁ་ཤས་ཁ་ཤས་ས་ལ་གཞིས་ཆགས་ཚོ་གི་རོགས་རམ་ཡང་ཕྱི་རྒྱལ་ཁག་ནས་རག་གི་ཡོད་པ་བྱས། འདི་ནས་རག་གི་ཡོད་པ་ཁོ་ཉེ་འདབས་ཆགས་ཀྱི་ཡོད་དེ་ག་དེ་ཚོ་འདྲ་ག་དེ་ཡང་ག་བསྒྱུར་ཐོག་ནས་ཡང་ཨ་ནི་ས་གནས་སོ་སོའི་གི་ལས་འཆར་གཞན་པ་སྒང་ལ་ཡང་བེད་སྤྱོད་བཏང་ཐུབ་ན་ཟེར་བྱས་བྱས། འདི་ང་ཚོ་2020་འདི་ད་རིང་ད་ལྟ་གོ་བསྡུར་བྱས་ནས་ཨ་ནི་ས་གནས་སོ་སོའི་ངོས་ནས་ད་ལྟ་ཉི་མ་15་ནང་ཚོ་ལ་ཡང་ཨ་ནི་གཞིས་ཆགས་ནང་ལོགས་ལ་ཡང་མེད་དུ་མི་རུང་བ་དགོས་མཁོ་གི་ཨ་ནི་ཅིག་ལས་འཆར་དེ་འདྲ་ཡོད་པ་ཡིན་ན་ཨ་ནི་འདི་གནང་རོགས་བྱེད་ཟེར་བྱས་བྱས། ད་ལྟ་སྤྱི་ཟླ་བཞི་པའི་གི་ཏ་རིག་20་བར་དུས་ཚོད་སྤྲད་ཡོད། དེ་བཞིན་ཡང་སྦེལ་ཀོབ་ས་གནས་བོད་རིགས་ན་གཞོན་གཉིས་ལ་གཞིས་ཆགས་ཀྱི་ནང་རོགས་སྐྱོར་གྱི་ལས་གཞི་གང་གི་ཐོག་དགོས་མཁོ་ཡོད་མེད་བཀའ་འདྲི་ཞུས་སྐབས་ཁོང་རྣམ་པའི་དགོངས་ཚུལ་གསུང་ཡས་ལ། དེང་སང་ད་ག་ཟེར་ན་རྒྱ་གར་གྱི་ལས་མེད་ཅིག་དཀའ་ལས་དཔེ་འདུག་ཟེར། ད་བོད་མི་འདི་ཚོ་དཔེ་མི་སྲིད་ལས་ཀ་བྱེད་མ་ཐུབ་པ་བྱས། དཀའ་མང་པོ་མེད་པ་བྱས། སྤྱིར་བཏང་ཨ་ནི་ད་རྒྱ་གར་ལ་ཅིག་སླེབས་ཡོང་དུས་རྒྱ་གར་ཡི་མུ་མཐུད་ནས་སླེབས་རོགས་བྱེད་ཀྱི་མི་འདུག་དཔེ་ལས་མེད་དཀའ་ངལ་འདུག་ཨ་ནི་འདི་ག་ལ་འཕྲུལ་ཆས་ཡག་པོ་དེ་འདྲ་ཡོད་ན་ཨ་ནི་དཔེ་མི་སྲིད་ཡག་པོ་ཡོང་ས་རེད་བསམ་བསམ་འདྲ་བོ་ཞིག་འདུག་ད་ང་ཚོ་ད་གཞུང་ལ་ད་རེ་བ་འདྲ་བོ་ཞུ་གི་ཡོད། སྤྱིར་བཏང་ནས་འཕྲུལ་ཆས་འདྲ་བོ་ད་མ་རྒན་རྟ་པའི་འདྲ་བོ་བྱས་ནས་འདྲ། ཨ་ནི་མ་རྒན་ལྔ་བྱས་སྟོན་ཐོག་བདུན་ལྔའི་དེ་འདྲས་བྱས་ནས་འདྲ། དེ་འདྲས་ཀྱི་ཅིག་ད་རོགས་རམ་འདྲ་བོ་ཅིག་ཤུགས་ཆེན་པོ་ཅིག་གནང་ཐུབ་ན་ཨ་ནི་ང་ཚོ་ལ་དཔེ་མི་སྲིད་ཕན་ཐོགས་ཡག་པོ་ཡོང་ས་རེད་བསམ་གྱི་འདུག། ཨ་ནི་ད་དེང་སང་འདི་ནས་འདུག་བ་ལ་ན་ཌྲག་སི་དང་ཨ་ནི་ཝའིཊ་ནར་དང་ད་འདྲ་མིན་སྣ་ཚོགས་ཡོད་ར་ལས་བ་འདུག་ད་འདི་ལ་བེད་འཐོམ་བྱས་ཨ་ནི་གཞིས་ཆགས་ལ་ལྷག་ལས་ཀ་བྱེད་མ་ཐུབ། ཨ་ནི་ཌྲག་ཨེ་ཌིག་འདྲ་ཆགས་འདུག་བྱེད་དུས་ཨ་ནི་འདིའི་ཐོག་ལ་གལ་སྲིད་ཡར་རྒྱས་བཏང་དགོས་ཡ་དང་ད་ག་ནང་བཞིན་འདི་ང་ཚོས་ད་ག་ལ་རྩེད་མོའི་ལས་འགུལ་འདྲ་ཞིག་ད་སི་པོར་ཊི་ཨེག་ཊི་བི་ཊི་འདྲ་ད་ཨ་ནི་རྩེད་ཐང་མང་པོ་བཟོ་ཡ་འདྲ་ད། ཨ་ནི་འདིའི་སྐོར་ལ་སི་པོར་ཊི་སྐོར་ལ་ཡར་རྒྱས་བཏང་ཐུབ་ན་ཨ་ནི་ངའི་བསམ་པ་ལ་ཁོང་ཚོ་དེ་སི་པོར་ཊི་ལ་གལ་སྲིད་ང་ཚོ་ཅིག་འགོ་བཙུགས་ན་རྩེད་མོ་ལ་དེ་མགོ་འཐོམ་ཡ་འདྲ་ཞིག་རྩེད་མོ་དེ་ཞིག་ཁོ་རང་ཚོ་ག་ལ་བ་ད་འདོད་པ་ཞིག་སླེབས་ན་ཨ་ནི་དེ་ཚོ་ཐ་མག་ནག་པོ་གཏོང་ཡ་འདྲ་ད་ལས་ཀ་སྡུག་པོ་བྱས་ལ་དེ་ཨ་བར་བྱེད་ར་ཨ་ནི་བསམ་བློ་བརླག་ཡ་འདྲ་ཞིག། གོང་ཞུས་རྒྱ་གར་ཀར་ནཱ་ཊ་མངའ་སྡེའི་གཞུང་གིས་བོད་མི་རྣམས་ལ་རོགས་དངུལ་གནང་བའི་རྒྱུན་གྲོན་དེ་ནི་དེ་སྔ་བོད་མིའི་སྒྲིག་འཛུགས་ཀྱིས་གནང་གི་ཡོད་ཀྱང་། ད་ལན་ཀར་ནཱ་ཊ་མངའ་སྡེའི་གྲོས་ཚོགས་ནས་བོད་མིའི་བདེ་རྩར་དམིགས་ཏེ། རྩིས་འགོ་གསར་བ་བཏོན་ཏེ་རོགས་སྐྱོར་གནང་བ་དེ་ནི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ལ། རོགས་དངུལ་དེ་ནི་གཙོ་བོ་ཕྱི་ལོ་2017་ལོའི་ལོ་མཇུག་ཏུ། བོད་མིའི་སྒྲིག་འཛུགས་ཀྱི་ནང་སྲིད་བཀའ་བློན་མཆོག་དང་སྦེང་ལོར་ལྷོ་སྤྱི་རྣམ་གཉིས་ནས། ཀར་ནཱ་ཊ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་མཇལ་འཕྲད་གནང་སྐབས། རོགས་སྐྱོར་ཞུས་གནང་ཡོད་ཀྱང་རྗེས་སུ་སྦེང་ལོར་ལྷོ་སྤྱི་མཆོག་ནས། མངའ་སྡེའི་དཔོན་རིགས་རིམ་པ་ཁག་མཇལ་འཕྲད་ཀྱིས་ལས་དོན་མཇུག་སྐྱོང་གནང་བའི་འབྲས་བུ་ཞིག་ཡིན་པ་རེད་འདུག། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ལུགས་བསམ་མཉམ་འབྲེལ་ཚོགས་ཁང་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། རྒྱ་ནག་ཕྱི་སྲིད་ལས་ཁུངས་ཀྱིས་ཏོག་དབྱིབས་ནད་འབུའི་འབྱུང་ཁུངས་གཙོ་བོ་ཨ་མི་རི་ཀ་ནས་ཡིན་ལུགས་སྐྱོན་བརྗོད་བྱས་པར། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མཱིག་པོམ་པེའོ་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པའི་སྤྱི་ཁྱབ་འགན་འཛིན་ལྷན་ཚོགས་ཀྱི་ཚོགས་མིའི་གྲས་ཡང་ཅེ་ཅེ་ལ་ཞལ་པར་ཐོག་རྒྱ་ནག་གི་ཏོག་དབྱིབས་ནད་ཡམས་ཁྱབ་གདལ་དུས་གནས་ཐད་ཨ་མི་རི་ཀར་ཁ་གཡོག་བྱེད་བཞིན་པ་དེ་མི་འོས་པ་དང་འགན་འཁུར་མེད་པའི་རང་བཞིན་ཞིག་ཡིན་པའི་སྐྱོན་བརྗོད་ཆེན་པོ་གནང་ཡོད་པ་རེད། ཡང་ཕྱོགས་གཞན་ཞིག་ནས་རྒྱ་ནག་དང་ཨ་མི་རི་ཀའི་དབར་ཏོག་དབྱིབས་ནད་འབུའི་ནད་ཡམས་ཁྱབ་གདལ་བཀག་སྡོམ་ཐད་ཕྱོགས་གཉིས་དབར་གནས་ཚུལ་བརྗེ་ལེན་ལ་སོགས་པའི་མཉམ་འབྲེལ་གྱི་ལས་དོན་ཡང་སྤེལ་བཞིན་ཡོད་ལ། གོ་ཐོས་ལྟར་ན་རྒྱ་ནག་ནས་ཨ་མི་རི་ཀར་ཏོག་དབྱིབས་ནད་འབུ་གསར་པ་འགོས་ཁྱབ་ཡོད་མེད་བརྟག་དཔྱད་ཀྱི་འཕྲུལ་ཆས་མང་པོ་ཞིག་ཀྱང་མཁོ་སྤྲོད་བྱེད་བཞིན་ཡོད་འདུག། རྒྱ་གར་བྱང་ཤར་ནུབ་བེང་གཱལ་མངའ་སྡེའི་ཀ་ལོན་སྦུག་ས་གནས་ནང་གནས་སྡོད་བོད་རིགས་འཇམ་དཔལ་སྐལ་ལྡན་ལགས་ཀྱིས་བོད་ཀྱི་ཐུན་མོང་མ་ཡིན་པའི་རོལ་མོའི་ཐོག་ཉམས་ཞིབ་དང་རོལ་མོའི་ཐ་སྙད་འདོགས་ཚུལ་སོགས་ཀྱི་སྐོར་བོད་པའི་སྤྱི་ཚོགས་ཁྲོད་གོ་རྟོགས་ཁྱབ་སྤེལ་གནང་བཞིན་ཡོད་འདུག། རྒྱ་གར་བྱང་ཤར་ཁུལ་གྱི་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནང་རྟེན་གཞི་བྱས་པའི་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་གི་འགན་འཛིན་ཟུར་པ་ད་ཞབས་འཇམ་དཔལ་སྐལ་ལྡན་ལགས་ནས་འདས་པའི་ལོ་10་ལྷག་གི་རིང་བོད་ཀྱི་རོལ་མོའི་སྐོར་ལ་ཉམས་ཞིབ་གནང་པ་དང་ཆབས་ཅིག་ཁོང་ནས་རོལ་མོའི་བསྟན་བཅོས་དྲི་ཟའི་གླུ་དབྱངས་ཟེར་བའི་དེབ་ཞིག་བརྩམས་ནས་རོལ་མོའི་ཐ་སྙད་འགྲོ་སྟངས་སོགས་ཀྱི་སྐོར་བོད་པའི་སྤྱི་ཚོགས་ཁྲོད་གོ་རྟོགས་སྤེལ་མུས་ཡིན་པ་རེད། གངས་ལྗོངས་ཟློས་གར་བཙུགས་ནས་གངས་ལྗོངས་ཟློས་གར་ནང་ལ་དུ་བ་གཏམ་བཤད་བྱེད་ཡ་དེ་གངས་ལྗོངས་ཟློས་གར་ལོ་རེ་རེ་ལ་ཡ་ཁོང་ཚོ་དེ་ཨོ་སི་ཀྲེ་ལི་ཡ་དུ་བ་ཚོགས་མི་ཕེབས་ནས་དེ་ཟབ་སྦྱོང་གནང་གི་རེད། དེ་ལས་རྟག་པར་བཅར་ནས་བོད་ཀྱི་རོལ་མོ་དེ་ཚོ་ཡང་ལྕིན་ག་རེ། ཡང་ལྕིན་ང་ཚོ་རྒྱུད་མང་ཞིག་རེད། རྒྱུད་མང་དེ་ནང་ལ་ག་རེ་ཡོད། ཨེ་ནས་བོད་ཀྱི་ཐུན་མོང་མ་ཡིན་པ་སྒྲ་སྙན་ལ་ག་ར་ག་བཏང་གི་ཡོད། ཐུན་མོང་མ་ཡིན་པའི་ནང་མ་ཟེར་ན་ག་རེ་ཡིན། སྟོད་གཞས་ནང་མ་ཟེར་ན་ག་ཡིན། འདི་འདྲའི་སྐོར་མང་ཡང་སེ་འགྲེལ་བཤད་བྱེད་ཀྱི་ཡོད། འཇམ་དཔལ་སྐལ་ལྡན་ལགས་ནི་བོད་པའི་སྐད་ཡིག་ཐོག་ཕྱག་ལས་གནང་མཁན་ཞིག་དང་ཁོང་རོལ་མོ་ལ་དེ་ཙམ་གྱི་དོ་སྣང་མེད་པ་དང་ཕྱིས་སུ་ཕྱི་ལོ་1980་ཡས་མས་ཨོ་སི་ཀྲོ་ལི་ཡ་ནས་ཡིན་པའི་བོད་ཀྱི་རོལ་མོའི་ཐོག་ཉམས་ཞིབ་གནང་མཁན་སྐུ་ཞབས་སེ་མུ་ཨེལ་ལགས་ཆེད་མངགས་ཀ་ལོན་སྦུག་ཏུ་ཕེབས་ནས་ཁོང་དང་ལྷན་དུ་བོད་ཀྱི་རོལ་མོའི་ཐོག་ཞིབ་འཇུག་གནང་པའི་བརྒྱུད་རིམ་སྐྱབས་རྗེ་དར་མདོ་རིན་པོ་ཆེ་མཆོག་ནས་བོད་པའི་སྤྱི་ཚོགས་ཁྲོད་རོལ་མོའི་སྦྱོང་བརྡར་ཡོང་བའི་ཆེད་དུ་རོལ་མོའི་བསྟན་བཅོས་དེབ་ཞིག་བརྩམས་ཐུབ་ན་དགེ་མཚན་ཡོད་པའི་བཀའ་སློབ་ཕེབས་པ་བཞིན་དེབ་དེ་བརྩམས་པ་ཞིག་རེད་འདུག། དོ་པ་བུའི་རོགས་པ་པར་པིན་ཟེར་མཁན་འདི་རོལ་མོ་མཁས་པོ་འདི་ཡོད། ཁོང་ཚོ་ལ་ཡང་སེ་ཡང་སེ་སྐད་ཆ་དྲིས། མ་ཤེས་པ་འདི་ཚོ་བྱས། ཨེ་ནི་རྐང་འདི་ས་སྐྱ་པཎྜི་ཏ་གི་རོལ་མོའི་བསྟན་བཅོས་ཆ་བཞག་ནས་བོད་ཀྱི་བྱེ་བྲག་རྟོགས་བརྗོད་དང་འདི་ཚོ་ལ་བལྟས་ནས་ཨེ་ནི་བ་ལོ་90་ཅིག་དཀའ་ལས་བརྒྱབ་ནས་ཨེ་ནི་རོབ་ཙམ་ཅིག་ཨོ་བྱུང་དུས་ཙ་ནས་ངས་འདི་རོལ་མོའི་བསྟན་བཅོས་འདི་བྲིས་པ་ཡིན། དྲི་ཟའི་གླིང་བུ་ཟེར་མཁན་དེ། འཇམ་དཔལ་སྐལ་ལྡན་ལགས་ནས་ཀ་ལོན་སྦུག་གངས་ལྗོངས་ཟློས་གར་ཚོགས་པ་དང་ས་གནས་སུ་རོལ་མོ་དང་འབྲེལ་བའི་ཟབ་སྦྱོང་སྐབས་བོད་ཀྱི་རོལ་མོའི་སྐོར་ངོ་སྤྲོད་དང་གཏམ་བཤད་སོགས་གནང་དང་གནང་མུས་ཡིན་པ་མ་ཟད། ཁོང་ནས་ཉེ་ཆར་བཞུགས་སྒར་རྡ་རམ་ས་ལར་རྒྱལ་སྤྱིའི་ཟློས་གར་སྒྱུ་རྩལ་ཚོགས་ཆེན་ཐེངས་དང་པོའི་ཐོག་བོད་ཀྱི་རོལ་མོའི་སྐོར་ངོ་སྤྲོད་ཞུས་ཡོད་པ་རེད། ཡིན་ན་ཡང་ད་ལྟའི་ཆར་བོད་པའི་སྤྱི་ཚོགས་ཁྲོད་ཁོང་གིས་བརྩམས་པའི་རོལ་མོའི་བསྟན་བཅོས་ཐོག་དེ་ཙམ་གྱི་དོ་དབྱིངས་གནང་མཁན་བྱུང་མེད་པ་དང་། ཁོང་གིས་གསུང་ཡག་ལ་གལ་ཏེ་ཟློས་གར་དགེ་རྒན་དང་རོལ་མོ་མཁས་པ་ཚོས་དེའི་ཐ་སྙད་ཐོག་སྦྱང་བརྩོན་གནང་པ་ཡིན་ན་ཕན་ཐོགས་ཆེན་པོ་ཡོད་པ་གསུང་གི་འདུག། ཁོང་གིས་བརྩམས་པའི་རོལ་མོའི་བསྟན་བཅོས་ཀྱི་གཞི་རྩ་གཙོ་བོ་ནི་བོད་རང་གི་བསྟན་བཅོས་ལ་ཆ་བཞག་པ་དང་། དེ་ཡང་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱིས་མཛད་པའི་རོལ་མོའི་བསྟན་བཅོས་དང་། སྡེ་སྲིད་སངས་རྒྱས་རྒྱ་མཚོས་མཛད་པའི་རོལ་མོའི་བསྟན་བཅོས། ལྷག་པར་དུ་རྒྱ་གར་གྱི་རོལ་མོའི་བསྟན་བཅོས་མང་པོའི་ཐོག་ཉམས་ཞིབ་དང་མཁས་དབང་མང་པོ་ཞིག་དང་ལྷན་དུ་གྲོས་བསྡུར་གནང་ནས་བརྩམས་པ་ཞིག་རེད་འདུག། དེ་འདྲའི་འབྲི་ཡག་ལ་དང་པོ་གཞི་རྩ་ཁོ་ཡག་པོ་མེད་ན་གང་བྱུང་མང་བྱུང་བྲིས་ན་འགྲིག་གི་མ་རེད་པ། འདི་འདྲ་ཡིན་ཙང་གཙོ་བོ་དེ་ས་སྐྱ་པཎྜི་ཏ་རང་གི་འདིར་ཆ་བཞག། འདི་ནས་བྱེ་བྲག་རྟོགས་བརྗོད་འདི་ཚོ་བྱས། འདིའི་སྒང་ལ་ཨ་ནི་འདི་རྐྱེན་འདི་ག་འདྲས་ཤེས་དགོས་རེད། འདི་འོག་ཁོང་ཚོ་ཕར་ཚུར་རོལ་མོ་མཁས་པ་མང་པོ་ལ་ཡང་འདྲི་བསྡུར་བྱས་པ་ཡིན་ལ་ཡིན། འཇམ་དཔལ་སྐལ་ལྡན་ལགས་ཕྱི་ལོ་1945་ལོར་བོད་དབུས་སྟོད་ལུང་མཐོང་དགའ་གཞིས་སྒར་ཞེས་པའི་གྲོང་ཚོ་ཞིག་ཏུ་སྐྱེས་པ་ཞིག་དང་། ཁོང་ཆུང་དུས་ལྷ་སར་བླ་མེད་སློབ་གྲྭ་དང་ བདེ་ཆེན་རབ་བརྟན་སློབ་གྲྭ་ནང་ལོ་6་རིང་སློབ་སྦྱོང་གནང་རྗེས་ཕྱི་ལོ་1956་ལོར་རྒྱ་གར་ཀ་ལོན་སྦུག་ཏུ་འབྱོར་ནས་ཀ་སྦུག་འཕགས་བོད་ནང་པའི་རིག་གནས་སློབ་གཉེར་ཁང་དུ་སློབ་དགེ་དང་། ཕྱི་ལོ་1986་ལོ་ནས་བཟུང་སློབ་གཉེར་ཁང་འདིའི་གཙོ་འཛིན་དང་སློབ་སྤྱི་གཅིག་ལྕོགས་གནང་བཞིན་བོད་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་ཐོག་ཞབས་འདེགས་གང་ལེགས་ཞུས་ཡོད་པ་དང་། ཁོང་ནི་བོད་ཀྱི་རོལ་མོའི་ཐོག་ཉམས་ཞིབ་གནང་མཁན་ཙམ་མ་ཟད། འདས་པའི་ལོ་ཤས་ནང་བོད་པའི་སྐད་ཡིག་དང་སྐར་རྩིས་དང་འབྱུང་རྩིས་སོགས་ཀྱི་སྐོར་དེབ་མང་པོ་ཞིག་བརྩམས་ཡོད་པ་རེད། རྒྱ་གར་བྱང་ཤར་ཀ་ལོན་སྦུག་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་བྱང་ཕྱོགས་ཌེ་ར་ལྡུན་ས་གནས་སུ་ཡོད་པའི་མངོན་དགའ་བོད་ཕྲུག་དམིགས་བསལ་དགོས་མཁོ་ཅན་གྱི་སློབ་གྲྭ་འགྲིམ་བཞིན་པའི་སློབ་མ་སྤེན་པ་སྒྲོལ་མ་ལགས། སློབ་གྲྭའི་ཕྱི་ནང་གི་མཐུན་རྐྱེན་དང་རོགས་རམ་འོག་ལུས་སེམས་གཉིས་ཀའི་གནས་སྟངས་ཐད་རྒྱུས་ལོན་བྱས་པ་ཞིག་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་རྒྱ་གར་བྱང་ཕྱོགས་ཀྱི་གསར་འགོད་པ་བློ་བཟང་ལགས་ཀྱིས་གནས་ཚུལ་སྙན་སྒྲོན་གནང་གི་རེད། སློབ་མ་སྤེན་པ་སྒྲོལ་མ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཡིན་པ་དང་། ཁོ་མོ་དང་པོ་བྱེད་དུས་བདེ་ཐང་ཡིན་ཀྱང་ཕ་མའི་ལྷོད་གཡེང་སོགས་ཀྱི་བརྡབ་སྐྱོན་ཤོར་ཏེ་ངག་ལྐུགས་པ་དང་། ལྷག་པར་དུ་གཟུགས་པོ་ཡོངས་རྫོགས་འགུལ་སྐྱོད་བྱེད་མི་ཐུབ་པ་ཆགས་ཡོད་པ་རེད། སྐབས་དེ་དུས་ཁོ་མོ་ལོ་ན་5་ལ་སོན་མ་ཐག་པ་ཡིན་ཅིང་། ཕ་མ་གཉིས་ཀྱིས་རྒྱ་བོད་གཉིས་ཆར་གྱི་སྨན་པ་མང་པོ་ཞིག་ལ་བསྟེན་གཏུགས་བྱས་ཀྱང་ཕན་འབྲས་གང་ཡང་མ་ཐོན་སྟབས། 2001་ལོར་མངོན་དགའ་སློབ་གྲྭ་འདི་ན་བཞག་ཡོད་འདུག། སྐྱེས་དུས་ཐང་པོ་ཐང་རྐྱང་ཡིན། ཁོ་རང་། ཨ་ནི་དེའི་གཞུག་གུ་ལ། ལོ་4་5་རྗེས་ལ་ཁོ་རང་མི་འདས་ཨ་ནི་ཉལ་སྡོད་དུས། ཨ་ནི་ཕིཊ་སྤྲད་སོང་རིལ་སོང་། ཨ་ནི་མགོ་དེ་བརྡབས་རེད་ར། ཞྭ་ལ་སྒང་ལ་རིལ་རེད། ཨ་ནི་འོ་དེ་དུས་ཕིཊ་སྤྲད་སོང་། དང་པོ་སློབ་གྲྭ་ནང་འབྱོར་དུས་ཁོ་མོ་གཅིག་ནས་ལོ་ན་ཆུང་ཞིང་། གཉིས་ནས་ལུས་སེམས་གཉིས་ཀ་ལ་དཀའ་ངལ་ཡོད་པའི་དབང་གིས་ཟ་སྟངས་དང་འཐུང་སྟངས་དེ་བཞིན་ཆབ་གསང་སོགས་ཚུལ་བཞིན་འདོར་ཤེས་ཀྱི་མེད་པ་དང་། དེ་ནས་སློབ་གྲྭ་འདི་དགེ་ལས་རྣམ་པ་དང་ལྷག་པར་དུ་ཁྱིམ་ཚང་ཕ་མ་ཚོས་ངང་རྒྱུད་རིང་པོས་སྦྱོང་བརྡར་སྤྲད་པ་བརྒྱུད། ད་ལྟའི་ཆར་ངག་ནས་སྐད་ཆ་ཤོད་མི་ཤེས་པ་ཙམ་ལས་གང་ས་ཅི་ཐད་ནས་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་རེད་འདུག། ཨ་ནི་ཁྱིམ་ཚང་ཨ་མ་གིས་ཕྲུ་གུ་ང་ལ་ད་ལྟ་ཟ་ཡ་འཐུང་མ་ཁྱེར་ནས་ཁ་ལག་ཟ་སྟངས་ཨ་ནི་གཅིན་པ་བཏང་ག་འགྲོ་ཡ་ཆ་ཚང་ང་ལ་རེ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 ་བྱས་ནས་ཁྱིམ་ཚང་ཨ་མས་བསླབས་བྱུང་། དེ་སླེབས་ནས་སྔས་མ་མོ་རང་ཤེས་ཀྱི་མེད། ལོ་ངོ་19་ཙམ་སློབ་གྲྭ་འདིར་བསྡད་པའི་བརྒྱུད་རིམ་ནང་དགེ་རྒན་རྣམ་པ་དང་ཁྱིམ་ཚང་མ་མ་སོགས་ཀྱིས་ཉི་མ་རེ་རེ་བཞིན་གོམ་པ་སྤོ་སྟངས་སོགས་བསླབ་གནང་བ་མ་ཟད། ད་དུང་སློབ་གྲྭ་གཞན་དང་གཅིག་མཚུངས་ལྟར་བོད་ཡིག་དང་དབྱིན་ཇི། ཨང་རྩིས་སོགས་སློབ་ཚན་ཁག་ཀྱང་བསླབ་གནང་ཡོད་པ་རེད། ཨ་ནི་གོམ་པ་བརྒྱབ་ནས་ཁྲིད་སྟངས་བསླབས་སོང་། གོམ་པ་བརྒྱབ་ནས། ཨ་མ་གིས་ཁྱིམ་ཚང་ཨ་མ་གིས། ཨ་ནི་ཁྱིམ་ཚང་ཨ་མ་གིས་ཨ་ནི་འཛིན་གྲྭ་ལ་ཡར་མར་པུ་ར་ལ་ཝིལ་ཅེར་མེད་པ་བྱས་ཨ་མ་རང་གིས་ལག་པ་འཇུས་ནས་ཁྲིད་ནས་གོམ་པ་བརྒྱབ་ནས་ཁྲིད་ཀྱི་ཡོད། དེ་འདྲ་བྱས་ནས་གོམ་པ་བརྒྱབ་སྟངས་དེ་འདུག་སེ་སྦྱངས་ཡིན། རྩ་བའི་སློབ་གྲྭ་འདིར་སློབ་མ་མང་ཆེ་བ་དཀའ་སྡུག་གི་འཕྲང་ལམ་མང་པོ་འགྲིམས་ཏེ་མྱོང་བ་མང་པོ་བསགས་ཡོད་པ་དེས་སློབ་མ་གཞན་རྣམས་དང་ལྷག་པར་དུ་གནས་སྟངས་ཞན་པའི་སློབ་མ་ཚོ་ལ་རོགས་རམ་བྱེད་རྒྱུའི་འདུན་པ་ཆེན་པོ་ཡོད་པ་བཞིན། ཁོ་མོས་ཀྱང་སོ་སོས་སོ་སོ་བདག་སྐྱོང་ཙམ་དུ་མ་ཟད། གནས་སྟངས་ཞན་པའི་སློབ་མ་རྣམས་ལའང་རོགས་རམ་བྱེད་རྒྱུའི་འདུན་པ་ཆེན་པོ་ཡོད་ལེ་རེད་འགའ། སློབ་གྲྭའི་དགེ་རྒན་རྣམ་པ་དང་ཁྱིམ་བདག་ཕ་མ་ཚོའི་བཀའ་དྲིན་ལ་བརྟེན་ནས། ཕྲུ་གུ་ཚོའི་ཕྱི་གཟུགས་པོའི་འཕྲོད་བསྟེན་ཙམ་དུ་མ་ཟད། ནང་བསམ་བློའི་འཁྱེར་ཕྱོགས་ལ་ཡང་ཡར་རྒྱས་ཆེན་པོ་ཕྱིན་ཡོད་པ་རེད་འདུག། ཁྱིམ་ཚང་ལ་ཨ་མ་གཅིག་མཚམས་རེ་ཨ་མ་གཅིག་མ་ཤི་མེད། ཨ་མ་གཅིག་གུང་སེང་ཕྱིན་དུས་ཨ་ནི་ངས་མོ་རང་གན་ད་ནང་བཞིན་བྱེད་ནི་ར། ཨ་ནི་རོགས་པ་བྱེད་ཆ་ཚང་ལ་ར། མོ་རང་དཀའ་ངལ་བཏང་མོ་རང་ཡར་ཁྲིད་མར་འཇུས་ཕྲུ་གུ་བྲོས་འགྲོ་འདུག་ན་མོ་རང་གཟིམ་ཨ་ནི་དེ་བྱེད་ཀྱི་ཡོད་ས། རོགས་པ་བྱེད་ཀྱི་ཡོད་ས། སྤྱིར་བཏང་སློབ་གྲྭ་འདི་དམིགས་བསལ་ལྟ་རྟོག་དགོས་པའི་བོད་ཕྲུག་ཚོའི་ཆེད་དུ་ཕྱི་ལོ་2000་ལོར་གསར་འཛུགས་བྱས་ཡོད་པ་དང་། སློབ་གྲྭ་འདིར་ཕྲུ་གུ་50་ས་མིག་ཡོད་ཁོངས་ནས་ད་ལྟ་སློབ་མ་47་དང་། དགེ་རྒན་12། མ་མ་10། འབྲེལ་ཡོད་ལས་བྱེད་ཁག་དང་། དེ་བཞིན་སློབ་མ་ཚོ་ལ་སོ་སོའི་གནས་ཚད་དང་འཚམ་པའི་ཤེས་ཡོན་སྦྱང་སའི་མཐུན་རྐྱེན་ཆ་ཚང་ཡོད་པ་རེད། དེ་ནང་ལོགས་ལས་ཀ་བྱེད་ཐུབ་ཡ་དཀའ་ལས་ཁག་པོ་རེད་ཤག་ད། དཔེ་ཆུ་ཚོད་24་ཕྲུ་གུ་རེ་རེ་ལ་གཡོག་རྒྱུག་དགོས་དུས་ར། ཡང་ཕྲུ་གུ་ཐང་པོ་གཅིག་གཡོག་རྒྱུག་ཡ་ལ་ང་ཚོ་དེང་སང་ཕ་མ་ང་རང་ལ་ཕྲུ་གུ་གཉིས་ཡོད་དུས་ར། སོ་སོ་དཀའ་ལས་ག་ཚོད་ཡོད་པ་དེ་ར། ཡང་དེ་ལ་ཕྲུ་གུ་ཁྱིམ་ཚང་ཕ་མ་གཅིག་གིས་ཕྲུ་གུ་ལྔ་ལྔ་ལྟ་དགོས་ཡོད་རེད། སློབ་མ་རྣམས་ལ་ཛ་དྲག་གི་གཤག་བཅོས་དང་འཕྲོད་བསྟེན་དང་འབྲེལ་བའི་སྐྱག་རྫུན་སོགས་རྒྱལ་དབང་ཀརྨ་པ་དང་བོད་ཀྱི་གཞས་མ་བསྟན་འཛིན་ཀུན་བཟང་གཙོས། གཏོང་ཕོད་ཆེ་བའི་མི་སྣ་མང་པོ་ཞིག་གིས་རོགས་རམ་ཡང་གང་ལ་གང་འཚམ་བྱས་དང་བྱེད་མུས་ཡིན་ཀྱང་། འོན་ཀྱང་སློབ་གྲྭ་འདིའི་སློབ་མ་ཚང་མ་དམིགས་བསལ་ལྟ་རྟོག་དགོས་པ་ཁོ་ན་སོང་། དགེ་ལས་རྣམ་པ་དང་དམིགས་བསལ་མ་མ་ཚོ་ལ་ཧ་ཅང་གི་དཀའ་ངལ་ཆེན་པོ་ཡོད་པ་རེད་འདུག། ཚེམ་བུ་བཙེམ་ཡ་དེ་འདྲ་ཡང་ཚེམ་བུ་དགེ་རྒན་ཡོད་རྒྱུ། ཨ་ནི་ཡང་ཚེམ་བུ་མ་ཤེས་ན་ཡང་ཁོ་རང་ཚོ་ཡན་ལག་གི་འཛིན་གྲྭ་ལ་ནི་ཡན་ལག་དང་ཀེན་ཌལ་དང་ཁི་རི་ཨེ་ཊི་བི་ཊི་དེ་འདྲ་བཟོ་ཡ་དེ་འདྲ་དེ་ལ་མཐུན་རྐྱེན་ཆ་ཚང་ཡོད་རེད། ཨ་ནི་ཕི་ཟི་ཡོ་ཨེག་སར་སའིཛ་སྤྲད་མཁན་ཡོད་རེད། ཁོ་རང་ཚོ་ལ་ཕི་ཟི་ཡོ་ཐེ་ར་པིསི་ཡོད་རེད། ཡང་སྨན་ཁང་ནི་ཡོད་རེད། སློབ་གྲྭའི་དགེ་ལས་རྣམ་པ་དང་མ་མ་ཚོས་དཀའ་ངལ་བརྒྱབ་པའི་འབྲས་བུར་ལོ་ངོ་20འི་རིང་། སློབ་མ་15་ལྷག་ཙམ་ཞིག་གཟུགས་པོའི་གནས་སྟངས་དང་ སློབ་སྦྱོང་གི་ཆུ་ཚད་བཅས་ཡར་རྒྱས་ཆེན་པོ་ཕྱིན་ཏེ་མི་ཚེའི་མདུན་ལམ་བཟོས་ཡོད་པ་རེད་འདུག་ལྡེ་ར་ལྡུན་བདེ་སྐྱིད་གླིང་གི་ཉེ་འཁྲིས་སུ་ཆགས་པའི་མངོན་དགའ་སློབ་གྲྭ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ཏུ་གནས་བཞུགས་བོད་ཀྱི་གསོ་བ་རིག་པའི་སྨན་པ་རྗེ་བཙུན་འཆི་མེད་ལགས་ནི། ཨ་མི་རི་ཀའི་ནང་བོད་ཀྱི་གསོ་བ་རིག་པ་ཉམས་ལེན་གནང་མཁན་ཉུང་ཤས་ཡོད་པའི་བོད་པའི་སྨན་པའི་གྲས་ཤིག་ཡིན་ལ། ཁོང་གི་ལོ་རྒྱུས་ཤིག་རྡོ་རྗེ་མཚོ་ལགས་ཀྱིས་བུད་མེད་ལེ་ཚན་ནང་ངོ་སྤྲོད་གནང་བ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་ནང་བོད་ཀྱི་གསོ་བ་རིག་པའི་གཞུང་ལུགས་ཐོག་སློབ་གཉེར་ཡོད་མཁན་དང་སྨན་བཅོས་ཀྱི་ཕྱག་ལས་གནང་བཞིན་པའི་བོད་ཀྱི་སྨན་པ་ཉུང་ཙམ་ལས་མེད་པ་དང་། དེ་དག་གྲས་ཀྱི་བོད་པའི་བུད་མེད་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་ནིའུ་ཡོག་གྲོང་ཁྱེར་ནང་མི་རིགས་སྣ་ཚོགས་ཀྱི་ནད་པ་རྣམས་ལ་བོད་ལུགས་གསོ་རིག་ཐོག་ནས་སྨན་བཅོས་དང་མི་མང་ལ་འཕྲོད་བསྟེན་གྱི་ལམ་སྟོན་ཞབས་ཞུ་སོགས་སྒྲུབ་བཞིན་ཡོད་པ་རེད། ག་ཚོད་ཙམ་ཅིག་ཕར་འགྲོ་ཐུབ་པ་ཡིན་ནའི་རེད་བ། ད་ག་ཙམ་ཅིག་གིས་འདི་གི་རྩ་ལམ་བཤང་། འདི་གི་རུས་ཁོག་གི་ཚིལ་གལ་སྲིད་ཡོད་རེད་བ། འདི་ཚོ་ཚང་མ་ཕར་བཤང་ནས་གློ་བ་ན་ཚ་དང་མང་པོ་ཅིག་ལ་ཁོ་ཕན་གྱི་ཡོད་རེད། སྐྱོང་བཤད་ཀྱི་རེད་བ། སྨན་པ་རྗེ་བཙུན་འཆི་མེད་ལགས་ནི་བལ་ཡུལ་གྱི་ཤར་ཁུམ་བུ་ནས་སྐྱེས་ཤིང་འཚར་ལོངས་བྱུང་བ་དང་། ཆུང་དུས་ནས་བོད་ཀྱི་ཆོས་དང་རིག་གཞུང་ཐོག་དོ་སྣང་དང་སློབ་གཉེར་གནང་ཡོད་འདུག་ཕྱིས་སུ་རྡ་རམ་ས་ལའི་བོད་གཞུང་སྨན་རྩིས་ཁང་དུ་ལོ་5འི་རིང་བོད་ཀྱི་གསོ་བ་རིག་པའི་གཞུང་ལ་སྦྱང་བརྩོན་གྱིས་སློབ་མཐར་ཕྱིན་རྗེས། སྨན་རྩིས་ཁང་གི་བཀོད་སྒྲིག་འོག་བལ་ཡུལ་དང་རྒྱ་གར། ལྷོ་ཨ་མི་རི་ཀའི་རྒྱལ་ཁབ་སྦིར་ཟིལ་སོགས་སུ་ལོ་5འི་རིང་གཞུང་འབྲེལ་ཐོག་སྨན་པའི་ཕྱག་ལས་གནང་འདུག་ད་ལྟ་བར་དུ་ནི་བོད་པའི་གི་སྤྱི་ཚོགས་ནང་ལ་ཡ་ད་འདུག་སེ་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་ཀྱི་འདུག་སེ་གོ་སྐབས་མང་པོ་ཅིག་ཐོབ་ཡོད་རེད། དེའི་ནང་ནས་ཨ་ནི་ཨ་རི་ལ་མ་ཡོང་གོང་ལ་བལ་ཡུལ་དང་དེ་འདྲ་རྒྱ་གར་དང་ཨ་ནི་ཕྱི་རྒྱལ་ཁག་ལ་ཡ་ཨ་ནི་སྨན་རྩིས་ཁང་གཞུང་འབྲེལ་གྱི་ཐོག་ནས་ཨ་ནི་སྨན་པའི་གི་ཞབས་ཞུ་འདི་ལོ་5་འདུག་སེ་བྱས་ཞུས་པ་ཡིན། དེའི་རྗེས་ལ་ཡ་ཨ་ནི་ཨ་རི་ལ་ཡ་ད། 2004་ལོར་སྨན་པ་རྗེ་བཙུན་འཆི་མེད་ལགས་ཨ་རིར་གནས་སྤོར་བྱས་པ་ནས་བཟུང་ད་བར་ཨ་རིའི་ནིའུ་ཡོག་གྲོང་ཁྱེར་དུ་ས་གནས་ཀྱི་བོད་མི་གཙོས་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་དང་མི་རིགས་འདྲ་མིན་ལ་བོད་ཀྱི་གསོ་བ་རིག་པའི་སྒོ་ནས་ལུས་སེམས་གསོ་བཅོས་ཞུ་བཞིན་པ་ལས། ད་དུང་བྱང་ཨ་རིའི་མངའ་ཁུལ་གྱི་ཆོས་ཚོགས་དང་ཚོགས་པ་ཁག་གིས་གདན་ཞུས་ཐོག་ཨ་རིའི་མངའ་སྡེ་གཞན་དག་ནང་དུའང་ནད་པར་བརྟག་དཔྱད་དང་སྤྱི་ཚོགས་འཕྲོད་བསྟེན་གྱི་ལམ་སྟོན་སོགས་གནང་བཞིན་ཡོད་པ་མ་ཟད། ད་དུང་དྲ་ལམ་བརྒྱུད་ནས་ཡང་ཟས་སྤྱོད་དང་འཕྲོད་བསྟེན་ལམ་སྟོན་གནང་བཞིན་ཡོད་འདུག་ལ། 2016་ལོར་ནིའུ་ཡོག་གྲོང་ཁྱེར་ནང་དུ་རྗེ་བཙུན་ཀུན་ཕན་གླིང་ཞེས་པའི་ཚོགས་པ་དེ་གསར་འཛུགས་ཀྱིས་ས་གནས་དེར་བོད་མིའི་རིག་གཞུང་དང་འཕྲོད་བསྟེན་ལ་སོགས་པའི་ཐོག་ཞབས་ཕྱིའི་ལས་དོན་སྣ་མང་ཞིག་སྒྲུབ་བཞིན་ཡོད་འདུག་ཨ་ནི་ཚོགས་པ་འདི་གི་ད་ངོ་བོ་དང་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་ན། ད་སོ་སོ་རང་ལ་ཆ་མཚོན་པ་ན་ད་ལྟ་བར་དུ་ད་བོད་པའི་གི་སྤྱི་ཚོགས་འཕྲོད་བསྟེན་ཞབས་ཞུ་ཅིག་ད་འདུག་སེ་བྱས་ནས་ཞུས་བསྡད་ཡོད་རེད། ཨ་ནི་འདིས་ད་ང་རང་ཚོ་ལ་ཡ་བོད་ཀྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་ཨ་ནི་ད་རིག་གཞུང་རྩ་ཆེན་པོ་ད་བོད་ཀྱི་གསོ་བ་རིག་པ་འདི་ཉིད་ཨ་ནི་ད་ལྟ་མི་ཉམས་རྒྱུན་འཛིན་ཡོང་ཡས་དང་ཉམས་པ་སླར་གསོ་ཡོང་ཡས་ཀྱི་ཆེད་དུ་ཅིག་ག་རེ་ཞུ་དགོས་རེད། དར་སྤེལ་ཁྱབ་སྤེལ་བཏང་ཡས་ཀྱི་ཆེད་དུ་ལ་ཡ་ཨ་ནི་སྤྱི་ཚོགས་ལ་ཡ་ད་འཕྲོད་བསྟེན་གྱི་ཞབས་ཞུ་སྒྲུབ་ཡས་ཀྱི་ཆེད་དུ་ཨ་ནི་དམིགས་ཡུལ་གཙོ་བོ་ཟིན་པའི་ཐོག་ནས་ཨ་ནི་འདི་འདྲ་ཅིག་བཙུགས་ཡོད་པ་ཅིག་ཡིན་ཅེས་ཞུ་ཡས་ཡིན། ཨ་རིའི་ནང་བོད་སྨན་ལ་དགའ་མོས་དང་གདེང་འཇོག་ཆེན་པོ་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་འདུག་ལ། དེའི་རྒྱུ་རྐྱེན་གཙོ་བོ་ཞིག་ནི་བོད་སྨན་མང་ཆེ་བ་རང་བྱུང་གི་སྨན་རྩྭ་ལས་བཟོས་པ་ཡིན་པས་ཡིན་ཞིང་། ལྷག་པར་དུ་ལོ་ཤས་སྔོན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བླ་སྨན་ཟུར་པ་ཞིང་གཤེགས་ཨེམ་ཆི་ཡེ་ཤེས་དོན་ལྡན་ལགས་ཀྱིས་ཕྱི་ལུགས་གསོ་རིག་སྨན་པས་བཅོས་ཐབས་མ་བྱུང་བའི་འབྲས་སྐྲན་ཏེ་ཁེན་སར་བྱུང་མཁན་ནད་པ་འགར་བོད་ཀྱི་གསོ་རིག་ཐོག་ནས་བཅོས་ཐབས་གནང་བར་ཕན་ཐོགས་བྱུང་ཡོད་པའི་གནས་ཚུལ་དེ་རྒྱལ་སྤྱིའི་སྟེང་ཡོངས་སུ་གྲགས་ཡོད་པ་དང་། དེས་བོད་ཀྱི་གསོ་རིག་ཐོག་གདེང་འཇོག་གསར་བ་ཞིག་སླེབས་ཡོད་པ་ནི་སྨོས་མེད་རེད། སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་བོད་ཀྱི་གསོ་བ་རིག་པའི་སྨན་བཅོས་བྱེད་སྟངས་ལ་ཕྱི་ལུགས་གསོ་རིག་ལས་ལྷག་པའི་ཁྱད་ནུས་ཡོད་པའི་སྐོར་འགྲེལ་བརྗོད་གནང་ཡོད། ང་རང་ཚོ་བོད་ཀྱི་གསོ་བ་རིག་པ་ལ་ཡང་དམིགས་བསལ་གྱི་ཐུན་མོང་མ་ཡིན་པའི་གི་ཁྱད་ཆོས་དེ་གཅིག་ག་རེ་ཡོད་རེད་ཟེར་ན། ཨ་ནི་ནད་ན་ཚ་ངོས་འཛིན་བྱེད་སྟངས་ཀྱི་ཐད་ལ་ཡིན་ན་ཡང་ད་གསོ་བ་རིག་པའི་གི་ད་ཅིག་སྨན་གཞན་དང་མ་འདྲ་བའི་གི་སོ་སོ་ལ་ཡང་ངོས་འཛིན་གྱི་ཐད་ལ་ཡང་ཁྱད་ཆོས་མང་པོ་ཅིག་ཡོད་རེད་ལ། ཨ་ནི་གསོ་བཅོས་དང་སྨན་བཅོས་ཀྱི་ཐད་ལ་ཡང་ཨ་ནི་གཟུགས་པོ་ཞོར་ལོང་མེད་པའི་གི་ད་འདི་འདྲའི་ཅིག་ཡོང་གི་ཡོད་རེད། ཨ་ནི་དེ་ནས་ཡང་བོད་པའི་གི་སྨན་འདི་དཔེར་ན་ཕྱི་ལུགས་ཚན་རིག་པའི་ངོས་ནས་གསང་བ་ལྐོག་གྱུར་གྱི་ན་ཚ་མང་པོ་ཅིག་ངོས་འཛིན་མ་ཐུབ་པའི་རིགས་མང་པོ་ཅིག་ང་ཚོ་བོད་ལུགས་གསོ་བ་རིག་པའི་སྒོ་ནས་ངོས་འཛིན་གནང་ཐུབ་ཡས་ཀྱི། དཔེར་ན་རླུང་གི་ན་ཚ་ལ་སོགས་པ། གྲང་བའི་ན་ཚ་ལ་སོགས་པ་རེད་བ། སེམས་ནད་ཀྱི་ན་ཚ་ལ་སོགས་པ་འདི་གའི་རིགས་མང་པོ་ཅིག་ལ་ཡང་བོད་སྨན་གྱིས་ཐུགས་ཕན་རྒྱ་ཆེན་པོ་ཅིག་གསོས་ཀྱི་ཡོད་དུས། ཨ་ནི་བོད་པའི་སྨན་ལ་ཡང་དོ་སྣང་གནང་མཁན་དེ་ཨ་ནི་ད་ལྟ་བོད་རིགས་ཙམ་མིན་པ། ཨ་ནི་བོད་དེ་ཕྱིའི་གི་མི་རིགས་ཀྱི་ག་རེ་ཞུ་དགོས་རེད། མི་རིགས་མང་པོ་ཅིག་གིས་ད་འདི་ལ་ཡང་དོ་སྣང་དེ་ཧང་སང་ཡས་ཀྱི་ཡག་པོ་ཅིག་ཡོད་པ་འདི་ལ་ང་རས་ད་དུས་རྒྱུན་དུ་ནད་པ་ལྟ་བའི་གི་ཉམས་མྱོང་གི་ཐོག་ནས་ཧ་གོ་གི་འདུག་ཞུ་ཡས་ཡིན། གཞན་ཡང་སྨན་པ་རྗེ་བཙུན་འཆི་མེད་ལགས་ཀྱིས་2015་ལོ་ནས་ལོ་2་ཀྱི་རིང་ ནིའུ་ཡོག་དང་ནིའུ་ཇར་སིའི་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་གཙོའི་ལས་འགན་ཐོག་སྤྱི་ཚོགས་ཞབས་ཕྱིའང་གནང་ཡོད་པ་རེད། བརྙན་འཕྲིན་གཟིགས་མོ་བ་རྣམ་པ། ལེ་ཚན་འདིའི་པར་བ་དང་བརྙན་པར་སྒྲིག་སྦྱོར་བ་ཀླུ་འབུམ་བཀྲ་ཤིས་ཡིན། ཁྱེད་རྣམ་པས་གསན་གཟིགས་གནང་བར་བཀའ་དྲིན་ཆེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་ཀྱི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་དེའི་ནང་། ཕྱི་ལོ་2014ལོའི་ཕྱི་ཟླ་3པའི་ཚེས་16ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མདོ་ཁམས་ཚ་བའི་མི་མང་ཡོངས་ནས་བརྟན་བཞུགས་བསྟར་འབུལ་ཞུས་པའི་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་སྩལ་བའི་ནང་དུ། ཆོས་ལུགས་གང་གི་རྗེས་སུ་འབྲངས་ཀྱང་གཙོ་བོ་ཀུན་སློང་རྣམ་པར་དག་པ་ཞིག་དགོས་གལ་ཆེ་བའི་སྐོར་བཀའ་སློབ་ལམ་སྟོན་འདི་ལྟར་སྩལ་གནང་མཛད་འདུག། ད་ང་རང་ཚོ་ཆོས་འབྲེལ་རྒྱས་བསྡུས་ག་རེ་བྱས་པ་ཡིན་ན་ཡང་། ཨེ་ནི་དོན་དང་ལྡན་པ་ཞིག་ཡོང་བ་ལ། ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ནི་ལུས་ངག་ཡིད་གསུམ་ནང་ནས་གཙོ་བོ་ཡིད་རེད། ཡིད་དགེ་བ་ལ་ཕྱོགས་པ་ཅིག་ཡོད་པ་ཡིན་ན། ལུས་ངག་གི་སྤྱོད་པ་དེ་དེ་ཕ་གི་དགེ་བ་ལ་འགྲོ་བསྡད་མཁན། ཡིད་ཀྱི་སྒོ་ནས་དགེ་བའི་བསམ་པ་ཡག་པོ་ཞིག་མེད་པ་ཡིན་ན། ལུས་ངག་གི་རྣམ་འགྱུར་ག་འདྲ་ཞིག་བསྟན་པ་ཡིན་ནའི་དེ་ཡིན་ནི་ཕ་གི་དགེ་བ་ལ་ཡ་འགྲོ་མི་འགྲོ་ཐེ་ཚོམ་ཡིན་པ་རེད། ཨ་ནི་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་གཙོ་བོ་གཙོ་བོ་དེ་ཡིད་ད་གལ་ཆེ་ཤོས་གསུངས་པ་རེད། མགོན་པོ་ཀླུ་སྒྲུབ་ཀྱིས་ཨེ་ནི་དེའི་ཚེ་དེའི་དུས་རྒྱ་གར་ལ་ཨེ་ནི་ཆོས་ལུགས་ལ་ཡ་ཨེ་ནི་ཆོས་ལུས་ཀྱིས་སྒྲུབ་ཡག་ཅིག། ལུས་ཀྱི་དཀའ་སྤྱད་སྤྱད་ནས་དེ་འདྲའི་གི་ཐོག་ནས་སྒྲུབ་ཡག་གི་ཆོས་ཅིག། ཡང་རིག་བྱེད་ཀྱི་སྒྲ་ཉན་ནས་ད་ཨེ་ནི་ཆོས་ཅིག་གི་ད་རྣ་ཤེས་ཀྱི་ད་གཙོ་བོ་སྒྲུབ་བསྡད་ཡག་བཟོ་འདྲ་ཅིག། ཨེ་ནི་ཡིད་ཀྱི་ཤེས་པས་སྒྲུབ་ཡག་ཅིག་བྱས་ནས་གསུམ་གསུང་གི་འདུག་བ། ཕལ་ཆེར་དབུ་མ་རིན་ཆེན་ཕྲེང་བའི་ནང་ལ་ཡིན་པ་ཡོད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་རང་ཚོས་དེ་ཆོས་རྒྱས་བསྡུས་ག་རེ་བྱས་པའི་སྐབས་ལ་ཡིན་ནའི་ཀུན་སློང་རྣམ་པར་དག་པ་ཞིག་དགོས་ཀྱི་ཡོད་རེད། ཁྲིའི་སྒང་ལ་བསྡད་ནས་མར་ཆོས་བཤད་མཁན་དེ་ཅིག་འཇིག་རྟེན་ཆོས་བརྒྱད་ཀྱི་བློ་དང་འདྲེས། ཅིག་སོ་སོ་མཁས་འདོད་དྲང་འདོད། ཨེ་ནི་སྡུག་ས་ནས་བཤད་པ་ཡིན་ན་འབུལ་བ་ལ་ཨང་ཉན་བྱས་བསྡད་ཡག་བཟོ་འདྲ། དེ་འདྲ་གི་ཐོག་ནས་ཨེ་ནི་ཆོས་བཤད་པ་ཡིན་ན་དགེ་བ་ལ་འགྲོ་རྒྱུའི་ཚབ་ལ་ཡང་སྡིག་པ་ལ་འགྲོ་ཡག་གི་ཉེན་ཁ་ཡོད་རེད། ཉན་པ་པོའི་ངོས་ནས་ཡིན་པ་ཡིན་ན་ཡང་ཅིག་བསམ་པ་རྣམ་པར་དག་པ་ཅིག་གི་ཐོག་ནས་ཉན་དགོས་པ་རེད་མ་གཏོགས། ད་ཅིག་རྒྱལ་བ་རིན་པོ་ཆེ་རྩ་ནས་ཨེ་ནི་ཆོས་འབྲེལ་ཐོབ་བཅུག་ཟེར་བྱས་ནས་ཅིག་མི་ལ་ཡ་ཅིག་འཕྱར་འཕྱར་བྱེད་ཡག་བཟོ་འདྲ། ངོམ་ངོམ་བྱེད་ཡག་བཟོ་འདྲ་དེ་འདྲས། དེ་འདྲ་བྱས་པ་ཡིན་ན་ད་ནོར་འཁྲུལ་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་བླ་སློབ་གཉིས་ཀ་ལོག་གི་ཨེ་ནི་ཀུན་སློང་རྣམ་པར་དག་པ་ཞིག་གསལ་བཏབ་དགོས་ཀྱི་ཡོད་རེད། ད་ཀུན་སློང་གསལ་བཏབ་ཡག་དེ་སངས་རྒྱས་ཆོས་ཚོགས་མ་མ་གཞི་འགྲེལ་བཤད་གཤམ་ལ་མར་བརྒྱབ་ན། ད་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་དེ་གི་ཨེ་ནི་སྐྱབས་འགྲོ་བཤད་པ་རེད། ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ཡག་དེ་གི་སེམས་བསྐྱེད་བཤད་པ་རེད། བྱས་ཙང་འོ་ད་སྐྱབས་འགྲོས་ལམ་ལོག་པ་ལས་ཁྱད་པར་དུ་འབྱེད་ཕྱིར་སྐྱབས་འགྲོ། སྤྱིར་ཨེ་ནི་སྐྱབས་འགྲོ་ཆོས་ལུགས་ཚང་མ་ནང་ལ་ཡོད་རེད། བཀའ་སློབ་ལམ་སྟོན་གྱི་ལེ་ཚན་དེ་སྙན་སྒྲོན་ཞུས་ཟིན་པ་ཡིན། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན། ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།